ཧེ་ལོ། ཚང་མ་ལོ། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ད་ང་ཚོ་ཕྱི་རྒྱལ་ལོ་གསར་བ་ད་དེ་རིང་ཚང་མ་ཟ་ཁང་ཚོང་ཁང་ཚང་མ་དབང་ཆ་སྒོ་རྒྱག་ཚར་བ། ཡིན་ཙང་ང་ད་དེ་རིང་ནང་ལ་ལས་ཅིག་བསྡད་བསྡད་ཡོད་དོ། ད་དེ་རིང་ང་ཚོ་ག་རེ་བཤད་དགོས་སོང་ཟེར་ན། ཆོ་ལོ་མོ་ལོ་འདྲ་བོ་ཞིག་ད། ཀེམ་ར་སྐོར་ད་ཆོ་ལོ་མོ་ལོ་འདྲ་བོ་དེ་བཤད་དགོས་སོང་ཟེར་བ། ཡ་དེ་ནི། ད་དེ་རིང་ངས་ག་རེ་ལབ་ཡ་ལབ་ན་པར་རྒྱག་སྟངས་དེ་ལབ་དགོས་སོང་ཟེར་བ། ག་འདྲ་ག་འདྲ་རྒྱག་དགོས་ཀྱི་ཡིན་མེད། དཔེར་ན་ལག་པ་འཇུ་སྟངས་འདྲ་བོ་ཡོད་ར། འོ་དེ། ད་འདུག་བྱས་ནས་དེ་འོག་འཇུ། ལག་པ་གི་འདུག་སེ་འཇུ་དེ་སྒྲིམ་ཡ་ར་ད། ཨ་ནི་དེ། ལག་པ་འདུག་སེ་ཕར་བཞག་ནས་རྒྱག་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་དེ། འདི་ཚུར་རྒྱག་དགོས་རེད། ག་རེ་བྱས་ནས་ཁོ་བརྟན་པོ་ཆགས་དགོས་ར། པར་ཆས་དེ་ཤེག་བྱེད་དགོས་མ་རེད། སོང་ཙང་དེ། འདུག་སེ་ཚུར་རྒྱག་ནས། ཨ་ནི་འདུག་སེ་པར་མནན་དུས་དེ། མནན་མ་གཏོགས་ཐག་ཐག་ཐག་འདུག་སེ་འགུལ་སྐྱོད་བཏང་ཡོད་མ་རེད། མ་མཛུབ་གུ་གཅིག་པོ་གི་ཐག་ཐག་མནན་དགོས་རེད། མ་གཏོགས་དེ་འགུལ་སྐྱོད་བཏང་ཡོད་མ་རེད། མ་གཏོགས་གཞན་པ་པར་ཤེག་ཐེབས་དགོས་ར། ཡིན་ཙང་ཁོ་འདུག་སེ་ལག་པ་འདུག་ཚུར་བཞག་ཨ་ནི་དེ་བརྟན་པོ་ཆགས་སོང་ཁོ། སི་ཊེ་བི་ལའི་ཛར་འདྲ་བོ་ཆགས་དགོས་ར་ང་ཚོ་གཟུགས་པོ་དེ། ཨ་ནི་འདུག་སེ་བཞག་ར། ཨ་ནི་འདུག་སེ་ཁ་ཐུག་མནན་དགོས་རེད། འོ་འདུག་སེ་གཅིག་བྱས། ཨ་ནི་གཞན་པ། ད་ངས་ཀེམ་ར་བསྟན་ནས་ནི་ཁྱེད་ཚོ་ལྟ་ན་ཡག་ཡོད་ས་ཕལ་ཆེར། འོ་དེ་མཐོང་གི་འདུག་ད་འདུག་སེ་བྱས་དེ་འདི་པར་རྒྱག་ས་དེ་ར་མནན་ཡ་དེ། འདི་མནན་ནས་པར་རྒྱག་དགོས་ར། འདི་མནན་དུས་ཁྱེད་རང་དང་པོ་ནས་ཐག་ཟེར་མ་མནན་ཡ་ཡོད་མ་རེད། དཔེར་ན་ཅ་ལག་ཅིག་བཞག་ཕ་གི་ལ། ཅ་ལག་བཞག་དེ་ཕ་གི་གྲུ་བཞི་ཞིག་དེ། འདི་ལ་དེ་ལྗང་། ཨོ་ཊོ་ཕོ་ཀ་སི་འདི་འགྲོ་གི་འདུག་དེ། འདི་གི་རིན་ཆགས་རེད། གི་རིན་ཆགས་ཡིན་ན་ཕྱེད་ཀ་ཅིག་འདི་ཨོ་ཊོ་ཕོ་ཀ་སི་བྱས་ཚར་ཡིན་ལབ་དགོས་ར། ཨ་ནི་ཁྱེད་རང་མར་ཐག་ཟེར་མནན་ན་ཨ་ནི་འགྲིག་གོ་ར། ད་པར་རྒྱག་ཚར་ར། འོ་དེ་འདྲ་རེད་མ། དང་པོ་ཁོ་རང་ནས་ཕར་ཐག་ཟེར་མར་མནན་ཡ་ཡོད་མ་རེད། འདི་མནན་མནན་བྱས་ན་ཨོ་ཊོ་ཕོ་ཀ་སི་ག་པར་འགྲོ་གི་ཡིན་མེད་ཧ་གོ་གི་རེད། ཨ་ནི་འདི་གི་རིན་འདྲ་བོ་ཆགས་བསྡད་ན་ཁྱེད་རང་གི་ཨོ་ཊོ་ཕོ་ཀ་སི་བྱས་ཚར་རེད། ད་དཔེར་ན་ཕ་གི་གི་རིན་ཞིག་ལྡང་གི་འདུག་ལྟ་ཞིག་འོ་དེ་ཚར་དུས་མནན་ན་འགྲིག་གོ་རེད། འོ་འདུག་སེ་བྱས། འོ་འདུག་སེ་ར། པར་རྒྱག་དུས་ང་ཚོ་དེ་ཤ་ཊར་བ་ཊན་ལབ་གི་འདུག་དེ། དེ་པར་རྒྱག་ཤེས་ཁ་ཅིག་ནི་འདུག་སེ་མནན་ན་ཕུལ་མནན་བཞག་ན་ཨ་ནི་ཁོ་པར་དེ་རྒྱག་གོ་ར། ཕུལ་མནན་ཡ་ཡོད་མ་རེད། དང་པོ་འདུག་སེ་བཞག་ཚར་དུས་མནན་མནན་བྱེད་དགོས་རེད། ཨ་ནི་ཁོ་རང་ནང་ལོགས་ཨོ་ཊོ་ཕོ་ཀ་སི་དེ་ག་པར་འགྲོ་གི་ཡོད་མེད་དེ་སོ་སོ་ཧ་གོ་གོ་ར། སོ་སོ་པར་ག་རེ་ག་རེ་ཕ་གི་པར་རྒྱག་ཡ་ཡིན་ན་འོ་དེ་ག་ལ་ཨོ་ཊོ་ཕོ་ཀ་སི་དེ་བཞག་དགོས་ར། ཁ་ཅིག་ཁོ་ཕོ་ཀ་སི་བྱེད་དགོས་ར། ཡིན་ཙང་སྟེང་སྒོ་བསྡད་དུས་ལ་ཁོ་འདུག་སེ་མནན་མནན་བྱས་ན་ཁོ་ག་ལ་འགྲོ་གི་ཡོད་མེད་ཧ་གོ་གི་རེད། ཨ་ནི་ཁོ་ག་ལྗང་ཁུ་དེ་ལྗང་ཁུ་ཆགས་དགོས་ར། ལྗང་ཁུ་ཆགས་དུས་ནི་གཞི་ནས་པར་དེ་རྒྱག་དགོས་ར། མ་གཞི་གཞན་པ་འདུག་སེ་རྒྱག་བཞག་ན་ཁྱེད་རང་ཁ་ཅིག་ཨོ་ཊོ་ཕོ་ཀ་སི་དེ་རྒྱག་དགོས་ས་དེ་མ་རྒྱག་ནས་གཞན་པ་ཅིག་ལ་རྒྱག་བསྡད་ཀྱི་ཡིན་ན་ཁྱེད་རང་ཏག་ཏག་བསྟན་དགོས་ཡ་བསྟན་ཐུབ་ཀྱི་ཡོད་མ་ར། འོ་སོང་ཙང་འདུག་སེ་པར་རྒྱག་སྟངས་འོ་དེ་འདྲ་ཅིག་རེད་ད། འོ་ཐུགས་རྗེ་གནང་། ད་དེ་རིང་དེ་འདྲ་འདྲ་བོ་ཞིག་ཚང་མ་བཀྲ་ཤིས་བདེ་ལེགས། ལོ་གསར་པ་བྱ་བ་ལམ་འགྲོ་ཡོང་བ་ཤོག་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ།